དང་ལྡན་པའི་གཞུང་གསུམ་རེད་བ། རྩ་བ་ཤེས་རབ་ཡིན་ན་ལུས་ལྟ་བུ་དང་། རིགས་ཚོགས་ལྷག་མ་ཡན་ལག་ལྟ་བུ་རུ་བཤད་ཡས་དེ་ང་རང་ཚོའི་ཕུང་པོའི་ལུས་དེ་འདྲ་ཅིག་ལ་སྦྱར་སྐད་ཆ་རེད། ཁོ་ལམ་གྱི་ལུས་ཆ་ཚང་བསྟན་པའི་སྐད་ཆ་མ་རེད་བ། རྩ་བ་ཤེས་རབ་ཕུང་པོ་དེ་འདྲའི་ལུས་ཁོ་ཆ་ཚང་གི་ཚོད་དེ་ལ་བྱས། རིགས་ཚོགས་ལྷག་མ་ཡན་ལག་དེ་རྐང་པ་དང་ལག་པ་དང་གྲོལ་བའི་ཚོད་དེ་ཁོ་ནས་འཕྲོས་ནས་རབ་བྱེད་སོ་སོ་ནས་འཕྲོས་ནས་ཡོང་བ་ཡིན་ཙང་ད་དེའི་ལྟ་བུའི་ལུས་ལྟ་བུའི་བསྟན་བཅོས་གསུང་གི་ཡོད་རེད་མ་གཏོགས་ལམ་གྱི་ལུས་ཆ་ཚང་བསྟན་པའི་ལུས་ལ་གསུང་གི་ཡོད་མ་རེད། དེ་གང་དུ་མ་འདུག་བ། ཡང་དེ་ལ་ཡིན་ད་དུས་ཡུན། དེ་འདྲའི་གནས་ཚུལ་དེ་རྣམས་ཀྱང་ཡང་ཡོང་སྲིད་ཀྱི་རེད་དེ། དེ་རྒྱུ་མཚན་ཁག་ཁག་རེད། ཁོ་རང་ཁོ་རང་དུ་སུ་ཕྱིན་ནས་འགྲོ་རྒྱུ་ཆེ་ལ། ད་དེ་ནི་མ་གསུམ་པ་ལ་གསུམ་གསུངས། ས་བཅུའི་ཐུན་མོང་གི་རྣམ་གཞག་ག་རེ་རེད། ཁྲོབ་ཁྲོབ་ཟེར་འདི་དེའི་སྟེང་ལྟ་གཏོང་ཤེས་ཡོད་རེད། ག་འདྲ་ངས་སྐད་ཐུན་མོང་གི་རྣམ་གཞག་ཞེས་པ་ད་ས་བཅུའི་ཐུན་མོང་གི་རྣམ་གཞག་ཡིས་ད་འཕགས་པའི་ས་ཡི་ལམ་གྱི་རིམ་པ་དེ་ཤེས་དགོས། ས་བཅུའི་ཐུན་མོང་གི་རྣམ་གཞག་ས་སོ་སོའི་རྣམ་གཞག་བྱེད། ས་སོ་སོའི་རྣམ་གཞག་ས་བཅུའི་ཡོན་ཏན་བསྟན་པའོ་བྱེད། དང་པོ་ནི། འདིར་རབ་དགའ་སོགས་ས་11་བཤད་པ་ནི་ཟེར། ད་འདིར་རབ་དགའ་སོགས་ས་11་བཤད་པ་དེ་དབུ་མ་འཇུག་པའི་སྐབས་སུ་ས་11་བཤད་པ་དེ་ཕལ་ཆེར་རིན་ཆེན་ཕྲེང་བའི་སྐབས་སུ། ཇི་ལྟར་ཉན་ཐོས་ཐེག་པ་ལ་ཉན་ཐོས་ས་ནི་བརྒྱད་བཤད་པ། དེ་བཞིན་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དཔའི་ས་10་ཞེས་ས་10་དང་11་གི་རྣམ་གཞག་རགས་པ་ཞིག་གསུངས་པ་ལ་གཞིར་མཛད་ཅིང་གསུངས་འདུག་པ། ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་དབུ་མ་འཇུག་པའི་སྐབས་སུ་ས་11་གི་ཟེར་གྱི་གསུང་གི་ཡོད་རེད། དེ་གསུང་བ་དེ་ག་རེ་རེད་ཟེར་ན། རིན་ཆེན་ཕྲེང་བའི་སྐབས་སུ། ད་ག་ཡིན་ཟེར་ན། དམན་པ་ས་ཀྱི་ཐེག་དམན་གྱི་ས་ཞིག་བཤད་ཀྱི་ཡོད་རེད་བ། འོ་ཐེག་དམན་གྱི་ས་དེ་བརྒྱབ་སོང་ན་དེ་ས་11་རེད་བ། དུས་ཡུན་ས་10། འོ་དེའི་རྗེས་དེ་ནི་འདིར་དབུ་མ་འཇུག་པའི་སྐབས་སུ་ཡང་དེ་ནི་རེད་བ། ཁུངས་ག་དེ་ཁྲིད་ཐེམ་པ་ཁྲིམས་ནང་དུ་ག་རེ་བྱས་སོང་དེ་ཤུགས་ཆེ་བ་མ་གཏོགས། ཁོ་མི་མ་འདྲ་ཅན་བསྡད་ཡོད་རེད། ཁོ་ཡིན་ད་ཞེས་ལབ་ཡོད་རེད། ཁོ་ལ་ཁོ་མ་ལ་ང་ཕྱིན་ན་ཁོ་རང་ཧ་གོ་གི་རེད་ཤེས། ག་རེ་བྱེད་འདུག་ཁོ་ཕྱི་ལོགས་མེད་དེ་ནས་ཡོད་རེད། ཁོ་རྒྱུས་ཡོད། མར་ཕྱིན་དེ་འདུག་ཨ། ཁོ་གཉིད་ལོག་བསྡད་ཡོད། མིན་ད་དེ་སྐད་ཆེན་པོ་བསྒྲགས་དགོས་ཡས་མེད། ད་ང་ཚོ་བལྟས་ཚོད། ད་འགྲིག་འདུག་འགྲིག་འདུག་ད་ཡོང་ལ་མོང་ལ་དེ་བླུག་འདོད་ཀྱི་དེ་གང་ལྟར་ཡིན་ཀྱང་ད་དུང་སུ་ཞིག་འདི་ནས་འདི་ལ་ཡང་འདི་འདྲ་དེ་ཡིན་ད་བལྟས་ཚོད་ཡིན་ན་དོ་སྣང་བྱེད་དགོས་ཀྱི་འདུག་བ། འདིར་རབ་དགའ་སོགས་ས་11་བཤད་པ་ནི་གསུངས་འདུག་བ། དབུ་མ་འཇུག་པའི་སྐབས་སུ། རེད་བ། ས་11་བཤད་ཡོད་རེད་ཟེར། བཤད་པ་དེ་ག་ཟེར། རིན་ཆེན་ཕྲེང་བ་ལ་གཅིག་གསུངས་འདུག་ག་རིན་ཆེན་ཕྲེང་བ་ལས་ཇི་ལྟར་ཉན་ཐོས་ཐེག་པ་ལ། ཉན་ཐོས་ས་ནི་བརྒྱད་བཤད་པ་ཟེར། དེ་བཞིན་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དཔའི་ས་10་ཞེས་ས་10་དང་ཟེར། ས་10་ང་རང་ཚོའི་དུས། ལོག་ཕྱོགས་གང་ཡིན་ན་སྤྱིར་སྐྱེ་བ་ཡོད་པ་ཡོད་པ་རེད་དེ། ཡིན་ན་དགག་ཕྱོགས་ཀྱི་སྟེང་ནས་དོན་དམ་པར་སྐྱེ་བ་དེ་ཡོད་པ་མ་རེད། དགག་ཕྱོགས་ཀྱི་དོན་དམ་པར་སྐྱེ་བ་ཡོད་པ་དེ་ཡོད་པ་མ་རེད། དགག་ཕྱོགས་ནས་ཕྱིར་གང་ལ་དོན་དམ་པར་སྐྱེ་བ་དེ་ཡོད་པ་དེ་བཀག་ནས་སྐྱེ་བ་མེད་པ་དེ་བཤད་པ་རེད། དེ་ཡང་དེ་ནི་གང་ཡིན་ཟེར་ན། སྤྱིར་སྐྱེ་བ་ཡོད་ཟེར་ཡས་དེ་ཡང་བློ་ཁོའི་གཟིགས་ངོ་ལ་སྐྱེ་བ་ཡོད་པ་སྒྲུབ་པ་མ་རེད། ད་སྤྱིར་བཏང་སྐྱེ་བ་ཡོད་པ་ཙམ་རེད་མ་གཏོགས་གཟིགས་ངོ་ལ་སྐྱེ་བ་ཡོད་པ་སྒྲུབ་པ་མ་རེད། གཟིགས་ངོ་ལ་སྐྱེ་བ་དེ་ཡང་ཡོད་པ་མ་རེད་ཟེར་ལབ་ཆོག་གི་རེད། ཁོ་རང་གིས་དོན་དག་གི་བཤད་པ་རྒྱག་གི་ཡོད་རེད་མ་གཏོགས་ཟག་བཅས་ཟག་མེད་ཀྱི་སྐད་ཆ་ཧ་ཡི་ཤོད་པ་མ་རེད། མེད་པ་ལ་རྒྱག་རྒྱུ་ཡོད་མ་རེད་ཟེར་གྱི་ད། གསུངས་ཡོད། གཙོ་བོ་ག་རེ་གཏན་ལ་ཕབ་དགོས་དང་ས་བཅུའི་རྣམ་གཞག་གི་སྟེང་ནས་བཤད་ཡོད་པ་ཡིན་ན་11་ཟེར་གྱི་དེ་ཡིན་ད་གཞིར་མཛད་དགོས་པ་དེ་རིན་ཆེན་ཕྲེང་བ་ལ་དམན་པ་ས་བརྒྱད་ཀྱི་ཐེག་དམན་གྱི་ས་དེ་མནན་ནས་ཅིག་གསུངས་ཡོད་མ་གསུངས་ཡོད་པ་ཡིན་ད་ཨ་ནི་ཁོ་གཞིར་མཛད་ནས་11་ཟེར་གྱི་དེ་ད་དབུ་མ་འཇུག་པའི་སྐབས་སུ་ཡང་དེ་གཞིར་མཛད་པ་ཡིན། དེ་ཡང་དེར་གཞིར་མཛད་པ་དེ་རགས་པ་ཞིག་རགས་པ་ཞིག་གསུངས་པ། རགས་པ་ཞིག་གསུངས་པ་ཟེར་ག་ལ་སྐབས་དོན་གྱི་གནས་ཚུལ་ཞིག་མ་རེད་བ། ཁོ་ཐེག་དམན་གྱི་ས་ད་ལོག་ཕྱོགས་གོ་ས་མི་མཐུན་ཕྱོགས་ཡི་སྟེང་ནས་བཤད་ཚུལ་གྱི་རིམ་པ་ཞིག་ཡོད་པ་ཡིན་ཙང་། རགས་པ་ཞིག་གསུངས་པ་ལ་གཞིར་མཛད་ཅིང་གསུངས་པ་ད་ཁོ་ཅིག་དབུ་མ་འཇུག་པའི་སྐབས་སུ་དཔལ་ལྡན་ཟླ་བས། འོ་དེ་ཡི་ཕྱིར་ས་11་11་ཟེར་བ་རྒྱུ་མཚན་ཐུགས་སུ་ཆེ། ཕ་ཡི་དམན་པ་ས་བརྒྱད་རྣམ་གཞག་འོ་དེ་དུས་ཡུན་ཏག་ཏག་རེད་བ། ཁོ་རིགས་ཀྱི་ས། བརྒྱད་པའི་ས། མཐོང་བའི་ས། སྲ་བའི་ས། འདོད་ཆགས་དང་བྲལ་བའི་ས། བྱེད་པ་སྟོབས་པའི་ས། རང་སངས་རྒྱས་ཀྱི་ས་ཟེར་ར་དེ་ཚོ་ངོ་ཐོག་དེ་ཚོའི་ས་བརྒྱད་ཀྱི་གནས་ཚུལ་དེ་དག་འགྲིག་གི་ཡོད་ཀྱི་ལ་གང་གི་ཁྱོན་རིགས་ཀྱི་ས་ཟེར་ཡས་དེ་དག་གཙོ་བོ་སོ་སྐྱེའི་གནས་སྐབས་ཀྱི་ས་ལ་བཞག་པ་དེ་མིན་ལ། བརྒྱད་པའི་ས་ཟེར་གྱི་དེ་དགྲ་བཅོམ་ནས་མར་དྲངས་པའི་དེ་ནི་རྒྱུན་ཞུགས་ཞུགས་པ་ལ་བྱ་བའི་བརྒྱད་པའི་ས་ཟེར། དེ་ནི་ མཐོང་བའི་ས་ཟེར་གྱི་མཐོང་ལམ་ལ་བཞག་དེ་ནི་བསྲབས་པའི་ས་ཟེར་གྱི་དེ་ཕྱིར་འོང་གི་ལམ་ལ་བྱ་རེད། ཁོ་བསྲབས་པ་ཟེར་གྱི་དེ་འདོད་ཉོན་དྲུག་པ་མ་དག་པའང་ཡིན་དང་བསྲབས་པའི་ས་བྱས་པ། འདོད་ཆགས་དང་བྲལ་བའི་ས་ཟེར་གྱི་དེ་ཕྱིར་མི་འོང་གི་ས་ལ་ཕྱིར་མི་འོང་གི་རྒྱུད་ཀྱི་ལམ་ལ་བཞག་བྱས་པ་རྟོགས་པའི་ས་ཟེར་གྱི་དེ་དགྲ་བཅོམ་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ལམ་ལ་བཞག་ཁ་སང་གོ་ཡེ་རུ་འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མེད་དོ་ཟེར་བྱས་ནས་ཐོས་སྒྲོགས་ཀྱི་སྒྲ་ཞིག་བཤད་ཀྱི་འདུག་ག་བྱས་ཙང་དགྲ་བཅོམ་པའི་དེ་ནི་ངས་བྱ་བ་ག་རེ་བྱས་ཟེར་ན། ཉོན་མོངས་པ་ལ་བྱ་བ་ཚོས་འདི་ལས་སྲིད་པ་གཞན་མེད་དོ་ཟེར་གཞན་ལ་སྒྲོག་པར་བྱེད་པ་ཙམ་དུ་ཟད་པ་ཡིན་ཙང་དེ་ཁོ་ལ་ལམ་ཁོ་ལ་བྱས་པ་རྟོགས་པའི་ས་ཟེར་ལ་དེ་རང་སངས་རྒྱས་ས་ཟེར་བ། ས་བརྒྱད་པོ་འགྲོ་སྟངས་ངོ་དམན་པ་ས་བརྒྱད་ས་བརྒྱད་པོ་ཐུག་ཟེར་བ། དེ་ཡི་ས་བརྒྱད་པོ་དེ་ཡི་སྟེང་ད་ཡིན་ད། འདིར་སྐབས་དོན་ཤེས་ཡོད་ས་10་བཤད་པ་ཡིན་པ་ལ་དེ་ནི། ཐེག་དམན་གྱི་ས་དེ་བསྣན་པའི་དེ་ནི་རིན་ཆེན་ཕྲེང་བ་ནས་བཤད་སོང་ཐེག་དམན་གྱི་ས་བརྒྱད། རྣམ་པ་ས་བརྒྱད་ཀྱི་བཤད་བཞག་དེ་དེ་རགས་པ་ཙམ་ཞིག་གཞིར་མཛད་ནས་འདིར་བས་དེར་ས་11་ཟེར་གྱི་དེ་དག་འདུག་སོ་དབུ་མ་འཇུག་པ་ལ་བཤད་ཚུལ་དེ་གཞིར་མཛད་ནས་གསུངས་པ་རེད་གསུངས་ཡོད་ཚུལ་བྱས། 11་པའི་ཞེས་ས་10་དང་ཟེར་11་པའི་རྣམ་གཞག་རགས་པ་ཞིག་གསུངས་པ་གཞིར་མཛད་ཅིང་ས་10་པའི་མདོ་ལ་ཡང་གསུངས། ས་10་པའི་མདོ་ལ་ཡང་མདོ་ལ་ཡང་བསྟན་ནས་མཛད་དེ་ཟེར། ད་འདིའི་ས་10་པའི་མདོ་ལ་ཡང་བསྟན་ནས་མཛད་དེ་ད་ལ་རཱ་ག་ལ་སོགས་པ་ས་10་ལ་སེམས་བསྐྱེད་པ་10་བཤད་པ་སྟེ་བཤད་པ་ནི་དོན་དམ་པའི་སེམས་བསྐྱེད་ལ་དགོངས་སོ། ད་ས་10་ལ་དེ་ནི་ག་ཟེར་སེམས་བསྐྱེད་སེམས་བསྐྱེད་ཟེར་ཚུལ་ས་10་པའི་མདོ་ཡི་སྐབས་སུ་ས་10་ལ་བཤད་ནས་སེམས་བསྐྱེད་པ་10་ཟེར་ཞིག་དེ་འདྲ་བའི་སེམས་བསྐྱེད་པ་10་ཟེར་མཁན་དེ་དོན་དམ་སེམས་བསྐྱེད་ཀྱི་སྟེང་ནས་དེ་ནི་བཤད་དགོས་རེད་གསུངས་པ་བྱས། ད་དེའི་ཁ་ཐུག་ལ། དོན་དམ་སེམས་བསྐྱེད་ཁ་ཐུག་ལ་བཤད་ཚུལ་དེའི་སྟེང་ལ་བཤད་པ་དེ་ལ་ཟུར་དུ་རྗེ་རིན་པོ་ཆེས་ཟུར་དུ་ཞེ་དྲག་གསུང་གི་ཡོད་རེད། གསུང་ཡས་དེ་ཁོ་གང་ཡིན་ཟེར་ན། དབུ་མ་འཇུག་པའི་རྩ་བའི་སྐབས་སུ་ཡང་ནི་མ་བཤད་ཡོང་ག་ལ། འདི་ནི་བྱང་ཆུབ་སེམས་དཔའ་ཞི་བྱེད་སྒྲ་སྙན་བསྐྱེད་དོ་ཟེར་ལབ་ཡོང་ག་ལ། བྱང་ཆུབ་སེམས་དཔའ་ཞི་བྱེད་སྒྲ་སྙན་བསྐྱེད་དོ་ཟེར་ག་ལ། ས་དང་པོ་ནས་བྱང་ཆུབ་སེམས་དཔའ་ཞི་བྱེད་སྒྲ་སྙན་བསྐྱེད་དོ་ཟེར་ལབ་ཡོང་ག་ལ། སྒྲ་སྙན་ཏོ་ཟེར་ལབ་ཡོང་ག་ལ། སོ་སྐྱེའི་གནས་སྐབས་ལ་བྱང་ཆུབ་སེམས་དཔའ་ཟེར་གྱི་དེ་བཞག་ན་མི་འགྲིག་པ་ཡིན་ནམ་སྙམ་པའི་དོགས་པ་ཞེ་དྲག་ཡོང་གི་ཡོད། ད་དེའི་ཆེད་དེ་ནི་ཆེད་དུ་ཕར་བཀར་ནས་འདིའི་དེ་ནི་ཞི་བྱེད་སྒྲ་སྙན་གྱི་སྙན་ཏོ་ཟེར་ཡས་དེ་དོན་དམ་པའི་སེམས་བསྐྱེད་ལ་བརྟེན་ནས་དེ་ནི་བཤད་པར་མ་གཏོགས་འོག་ན་ཡང་དེ་ནི་བྱང་ཆུབ་སེམས་དཔའ་མཚན་ཉིད་པ་དང་སེམས་བསྐྱེད་པའི་སེམས་བསྐྱེད་ཚུལ་མེད་པ་དེ་མ་ཡིན་པ་དེ་དེ་ནི་མ་རེད་གསུངས། ད་གཞི་ནས་གསུང་གི་ཡོད་རེད། ཁོ་ག་ཟེར་རྩ་བའི་ཡ་རུ་སྤོང་བྱེད་ལ་ཐུག་སོ་ཡོང་བ་ཡིན་ད་དོགས་པ་སྐྱེ་བའི་གཞི་ཆགས་ཀྱི་རེད་བ། ཁུལ་ཆེ། ད་ཡིན་ད་འདི་ལ་སོང་གི་ལ་དེ་ལ་རགས་པ་སུ་ས་10་ལ་སེམས་བསྐྱེད་པ་10་བཤད་པ་ནི་ཟེར། སེམས་བསྐྱེད་པ་10་ཟེར་གྱི་ཇི་མི་ཞུ་ཡོག་མ་རེད་པ། ས་10་ཡི་མདོ་ལ་ཁོ་ཡིན་ད་དོན་དམ་པའི་སེམས་བསྐྱེད་ལ་དགོངས་སོ་གསུངས་འདུག་པ། འདི་ས་10་ཡི་མདོ་ཡི་སྐབས་སུ་རཱ་ག་སོགས་ས་10་ལ་དེ་ནི་སེམས་བསྐྱེད་པ་10་བཤད། སེམས་བསྐྱེད་པ་10་ཟེར་གྱི་དེ་དོན་དམ་སེམས་བསྐྱེད་ལ་སྦྱར་ནས་བཤད་དགོས་རེད་གསུངས་ཡོད་ཚོ་ལ་དོན་དམ་སེམས་བསྐྱེད་ལ་དགོངས་སོ། དོན་དམ་སེམས་བསྐྱེད་དུ་བཞག་པ་ས་10་ཡི་ངོ་བོ་ནི་ཟེར། ད་དོན་དམ་སེམས་བསྐྱེད་དུ་བཞག་པ་ས་10་ཡི་ངོ་བོ་ནི། དེ་ནི་རང་འགྲེལ་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་ཟེར་ག་ལ་ས་10་ཡི་དོན་དམ་སེམས་བསྐྱེད་ཀྱི་ངོ་བོ་བཤད་དགོས་ད་རེད་པ། ད་རང་འགྲེལ་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་ཟེར། ཟག་པ་མེད་པའི་ཡེ་ཤེས་ཟེར་ག་ལ། ཐལ་འགྱུར་བའི་ལུགས་ལ་ས་རེ་བ་གང་ཟག་ཟག་བཅས་དང་ཟག་མེད་ཡེ་ཤེས་པའི་ཁྱད་པར་དེ། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཟག་མེད་ཡེ་ཤེས་པ་བོ་ཆེ། དེ་ལས་གཞན་པའི་བློ་གང་ག་སེམས་བསྐྱེད་ས་རུ་ཟག་བཅས་ཤེས་པ་རེད་བ། བྱས་ཙང་ཁུལ་བྱས་ས་10་ཡི་རེ་བ་དོན་དམ་པའི་སེམས་བསྐྱེད་10་པོ་དེ་དག་ལྷག་པ་མེད་པའི་ཡེ་ཤེས་ཡིན་པར་སྐད་ཆ་མེད་པ་བྱས། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཞེ་གཅིག་ལ་བཞག་དོན་དམ་སེམས་བསྐྱེད་ཞེ་གཅིག་ལ་བཞག་དེ་ནི་ཟག་པ་མེད་པའི་ཡེ་ཤེས་ཟེར་དང་། སྙིང་རྗེ་ལ་སོགས་པས་ཟིན་པ་ཟེར་ག་ལ་ཟིན་བྱེད་ཀྱི་གྲོགས་སྙིང་རྗེ་གིས་ཟིན་ཚུལ་དེ་བཤད་པ། སྙིང་རྗེ་ལ་སོགས་པས་ཟིན་པས་ཟིན་པ་ཉིད་ཅེས། ཆར་རྣམ་པར་ཕྱེ་བ་ན་ཟེར་དེ་ལ་ད་ག་རེ་གསུང་གི་ཡོད་ཟེར་ན། ཆར་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོབ་སྟེ་ཡོན་ཏན་གྱི་གནས་སུ་གྱུར་པའི་ཕྱིར་རོ་གསུངས་འདུག་གོ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། དོན་དམ་སེམས་བསྐྱེད་ས་དང་པོའི་དཔེར་ན་དོན་དམ་སེམས་བསྐྱེད་ལྟ་བུ་དེ་ཆ་ཅན་ཁོ་རང་རེད། ཁོ་ལ་ཆ་ཕ་ཆ་རྣམ་པར་ཕྱེ་བའི་དོན་དམ་སེམས་བསྐྱེད་ཁོ་རང་ལ་ཆ་རྣམ་པར་ཕྱེ་བ་དེའི་ཚེ་ན་ཡང་ཁོ་ལ་ས་ཞེས་པའི་མིང་དེ་ཐོབ་ཀྱི་རེད། ཐོབ་པ་དེ་ག་རེ་ཟེར་ན། ཁོ་ཡོན་ཏན་གྱི་གནས་དང་རྟེན་དུ་གྱུར་པར་བྱེད། དོན་དག་སྙིང་པོ་དེ་གོ་དོན་གཙོ་བོ་ག་རེ་ལས་པ་རེད་ཟེར་ན། ཆ་ཅན་ཚོགས་པ་རེད་པ། ས་དང་པོའི་ཡུལ་དེ་ན་དོན་དམ་སེམས་བསྐྱེད་ཀྱི་ཤེས་པ་རེད། ཆ་ཅན་ཚོགས་པ་དེ། ཁོ་ལ་ཕར་ཆ་ཕྱེ་སོང་ན་ཆ་ཕྱེ་ཡོད་རེད་པ། ཁོ་རང་ལ་རང་བཞིན་དུ་གྱུར་པའི་ཆ་ཕྱེ་ཡོད་རེད་པ། ཁོས་ཆ་ཕྱེ་བ་ན་ཁོ་ལ་ཡང་ས་ཞེས་མིང་དེ་ཐོབ་ཀྱི་རེད། ཐོབ་པ་དེ་ཁོ་རང་ག་ ས་ཡི་གོ་དོན་དེ་མཚུངས་པ་རེད་གསུངས་པ། ས་དེ་རྩི་ཤིང་ནགས་ཚལ་ཐམས་ཅད་སྐྱེ་བའི་གནསའམ་རྟེན་གོ་ཡིན་པ་ལྟར་དུ། དེ་འདྲའི་ཆ་ཕྱེད་པའི་དེ་འདྲ་བའི་ཁོ་ཡང་ཆ་ཅན་ཁོ་ནས་ཕྱེད་པའི་ཆ་ཕྱེད་པ་དེ་ཡང་ཡོན་ཏན་གྱི་གནསའམ་རྟེན་ཡིན་པའི་ཕྱིར་རོ། དེ་གསུང་གི་ཡོད་རེད། ད་ནི་ཚིག་འགྲེལ་སྐྱོན་པ་ཚོ་ལ་ཆར་རྣམ་པ་ཕྱེ་བ་ན་ཟེར། ཆར་རྣམ་པ་ཕྱེ་བ་ཟེར་གི་ལ་ཆ་ཕྱེ་བ་ན། ས་ཞེས་བྱ་བའི་མིང་ཐོབ་སྟེ་ཟེར། ཁོ་བ་ད་ག་རེད་བ། ཁོ་རེ་ས་དང་པོ་ན་དོན་དམ་སེམས་བསྐྱེད་ཁོ་རང་ཆ་ཅན་རེད། ཁོ་ལ་ཆ་ཕྱེད་ཡོང་ག་ལ་རང་ཡུལ་དུ་གྱུར་པའི་ཆ་ཕྱེད་ཡོད་རེད། ཁོ་ཚོ་ལ་དོན་དམ་སེམས་བསྐྱེད་རེད་བ། ཁོ་ལ་ས་ཞེས་པའི་མིང་དེ་ཐོབ་པ་དེ་ག་ཚོད་ཁོ་ཡོན་ཏན་གྱི་གནས་དང་རྟེན་ལ་འགྲོ་གི་རེད། ཁོ་རང་དོན་དམ་སེམས་བསྐྱེད་རེད། ཆ་ཅན་དེའི་ཚོགས་པ་ནས་ཕྱེ་བ་ཡིན་ད། འོ་དེའི་ཕྱིར་ཡིན་ད། ད་རང་འགྲེལ་སྐབས་སུ། གཞུང་འདི་ལ་བརྟེན་ནས་དོན་ཡོན་དང་། རེད་བ། ཟག་བཅས་ཟག་མེད་ཀྱི་ཤེས་པའི་དོན་རང་འགྲེལ་གཞུང་འདི་ལ་གཏུགས་ནས་གསུང་གི་ཡོད་རེད་བ། ཞེས་བྱ་བ་མིང་ཐོབ་སྟེ་ཡོན་ཏན་གྱི་གནས་སུ་གྱུར་པའི་ཕྱིར་རོ་ཟེར། ཞེས། ས་ཡི་ངོ་བོ་དང་གང་གིས་ཡོངས་སུ་ཟིན་པ་དང་ཟེར། ཁོ་རང་གི་ས་ཡི་མིང་ཐོབ་ཚུལ་དང་སྒྲ་དོན་བཤད་པ་བཞིས་བསྟན་ཏོ་ཟེར། ད་དོན་དམ་པའི་སེམས་བསྐྱེད། དོན་དམ་སེམས་བསྐྱེད་དེ་ཚོ་ཁྱད་ཆོས་བཞིའི་སྒོ་ནས་བསྟན་གྱི་ཡོད། ས་ཁོ་རང་གི་ངོ་བོ་དེ་ཟག་མེད་ཡེ་ཤེས་ཡིན་པ། ཟིན་བྱེད་སྙིང་རྗེ་དང་སེམས་བསྐྱེད་ལ་སོགས་པ་དེ་རྣམས་ཀྱིས་ཟིན་པ། ཆ་རྣམ་པ་ཕྱེ་བ་ན་ས་ཞེས་པའི་མིང་ཐོབ་སྟངས། ཨ་ནི་སྒྲ་ཤེས་པའི་སྐབས་སུ་དོན་དམ་པའི་སེམས་དང་པོ་ཐོབ་པ་ནི་དེ་ནི་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་པའི་དེ་སྒྲ་དེ་དེ་ནི་དེ་འདྲ་བའི་རྙེད་པ། ཁྱད་ཆོས་བཞིའི་སྟེང་ནས་ད་ཞེས་པའི་དང་ཁུལ་གྱིས་བཞིས་བསྟན་ཏོ། ཟག་པ་མེད་པའི་ཡེ་ཤེས་ཞེས་པའི་ངོ་བོ། ཏིང་ངེ་འཛིན་རྟེན་འབྲེལ་ཡིན།